འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རྣམ་པ་ཚོ་ལ་ངས་རྣམ་དབྱེ་བདུན་པ་རྟེན་གནས་སྐོར་ལ་ཡང་ངོ་སྤྲོད་ཞུ་ཡིན། རྣམ་དབྱེ་བདུན་པ་རྟེན་གནས་དེ་ད་ལྟ་ང་ཚོ་ལ་དོན་གྱི་དོན་གྱི་འཇུག་ཡུལ་ལྔ་ཡོད་པའི་ནང་ནས་དང་པོ་དེ་རྣམ་དབྱེ་གཉིས་པ་བྱས། བཞི་པ་བྱས། གསུམ་པ་དེ་བདུན་པ། རྣམ་དབྱེ་བདུན་པ་རྟེན་གནས་ཆགས་འདུག་རེད། དེ་ཡིན་དུས་ཙམ་པ་ད་རིང་གི་ང་ཚོ་སློབ་ཚན་དེ་རྣམ་དབྱེ་བདུན་པ་རྟེན་གནས་སྐོར་ལ་ཡིན། དེ་ཡིན་དུས་ཙམ་པ་དང་པོ་དེ་ལ་ཡ་རྣམ་དབྱེ་བདུན་པ་རྟེན་གནས་ཀྱི་གོ་དོན་བྱས། གཉིས་པ་དེ་ལ་ཡ་དེ་གི་སྒྲ་སྦྱོར། གསུམ་པ་དེ་ལ་ཡ་དཔེ་བརྗོད་བྱས་ཤིག་འདུག་མ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡིན། དང་པོ་དེ་རྣམ་དབྱེ་བདུན་པ་རྟེན་གནས་ཀྱི་གོ་དོན་དེ། གོ་དོན་དེ་ད་ལྟ་ངས་ང་རང་ཚོ་འཛིན་གྲྭ་དྲུག་པའི་གི་སློབ་ཚན་ནང་ལ་གང་ཡོད་པ་དེ་དེ་ག་རང་བཞག་ཡོད། སྤྱིར་བཏང་ད་གོ་དོན་དེ་ལ་ཡང་ཅིག་བཞག་སྟངས་མ་འདྲ་བ་མང་པོ་དེ་འདྲས་འདུག་རེད་པ། ཡིན་ནའི་ལས་ད་ལྟ་སྐབས་དེ་ལ་ཡང་ང་རང་ཚོ་གི་སློབ་ཚན་གཞི་བཟུང་བྱེད་ཀྱི་ཡིན། ད་གོ་དོན་དེ་དང་པོ། དངོས་པོ་གང་ཞིག་གཞི་གང་ཞིག་ན་གནས་པའམ་ཡོད་པ་གཙོ་བོར་སྟོན་པའི་ལ་དོན་གྱི་རྣམ་དབྱེ་ལ་བདུན་པ་རྟེན་གནས་ཟེར། དངོས་པོ་གང་ཞིག་ཟེར་དུས་ཙམ་པ་ལ་དངོས་པོ་ག་རེ་ཡིན་ནའི་འགྲིག་རེད། མི་དང་ད་ནང་བཞིན་ནི་དུད་འགྲོ་དང་དེ་ག་ནང་བཞིན་ཅ་ལག་དང་ག་རེ་ཡིན་ནའི་གང་དང་དངོས་པོ་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ཅིག་སེམས་ལྡན་མི་ཡིན་ནའི་ལས་རེད། སེམས་མེད་བེམ་པོ་ཡིན་ནའི་ལས་རེད། ཚང་མ་ལོག་དངོས་པོ་ཞིག་ཅིག་གོ་ཡ་རེད། ཨ་ནི་དངོས་པོ་གང་ཞིག་ཟེར། དངོས་པོ་གང་ཡང་རུང་བ་ཞིག་གཞི་གང་ཞིག་ན། གཞི་གང་ཞིག་ན་ཟེར་དུས་ཙམ་པ་ལ་ཨ་ནི་གཞི་ལབ་ཡ་དེ་སྐབས་དེ་ལ་གཞི་གང་ཞིག་ལབ་དུས་སྐབས་སུ་ད་གཞི་དེ་ག་པར་ངོས་འཛིན་གནང་དགོས་ལབ་ན། ད་ང་རང་ཚོ་ཅིག་ས་ཆ་ཡིན་ནའི་རེད། ཅོག་ཙེ་སྒང་ལ་ཡོད་པ་ཡིན་ནའི་རེད། ཤིང་སྡོང་སྒང་ལ་ཡོད་པ་ཡིན་ནའི་རེད། ཁང་པ་ནང་ལ་ཡོད་པ་ཡིན་ནའི་རེད། གང་ལྟར་ས་ཅིག་གཞི་གང་ཡང་རུང་བ་ཞིག་གི་སྒང་གང་ན་ཨ་ནི་གནས་པའམ་ཡོད་པ་གཙོ་བོར་སྟོན་པ། འདི་སྒང་ལ་ཡ་ཡོད་པའམ་གནས་པ་གཙོ་བོ་སྟོན་པ་ཞིག་ལ་ཡ་རྣམ་དབྱེ་བདུན་པ་རྟེན་གནས་ཟེར་གྱི་རེད། དོན་དུ་གཞི་གང་ཞིག་ཟེར་དུས་ཙམ་པ་ལ་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ཨ་ནི་གཞི་གང་ཡང་རུང་བ་ཞིག་གི་སྒང་ལ་ཡ་དུ་ཡོད་པའམ་གནས་པ་སྟོན་པ་ཞིག་ལ་ཡ་ཨ་ནི་རྣམ་དབྱེ་བདུན་པ་རྟེན་གནས་ཟེར་གྱི་རེད། ད་དེ་དངོས་པོ་གང་ཞིག་གང་ན་གནས་པ་ལ་ཡ་ཞིག་འདུག་སྐབས་དེ་ལ་ཡ། དེ་དུས་ཙམ་པ་འདི་དེ་ག་འདྲ་ཟེར་མེད་ངས་གཞུག་གུ་ཡང་བསྐྱར་འགྲེལ་བཤད་ཞུ་གི་ཡིན། དཔེ་བརྗོད་སྐབས་སུ། ཨ་ནི་དེའི་གཞུག་གུ་དེ་ལ་ཡ་ད་ལྟ་རྣམ་དབྱེ་བདུན་པ་རྟེན་གནས་ཀྱི་སྒྲ་སྦྱོར་དེ་ཡིན། སྒྲ་སྦྱོར་དེ་ཁ་སང་གོང་ལ་ཡ་ང་ཚོ་རྣམ་དབྱེ་གཉིས་པ་དང་བཞི་པ་དང་དེ་གའི་སྐབས་སུ་ང་ཚོ་སྒྲ་སྦྱོར་ཅིག་ཏུ་ངོ་སྤྲོད་ཞུས་པ་རེད་པ། འདི་གཅིག་པ་གཅིག་རྐྱང་རེད། དཔེར་ན་ད་སྒྲ་སྦྱོར་དེ་དཔེར་ན་རྗེས་འཇུག་ས་གི་གཞུག་གུ་ལ་ཨ་ནི་ལ་དོན་གྱི་ཕྲད་ས་ཞབས་ཀྱུ་སུ་རེད་པ། ཨ་ནི་ད་ག་ནང་བཞིན་རྗེས་འཇུག་ག་བ་ད་དྲག་གི་མཐའ་ལ་ཡ་ཨ་ནི་ད་ཞབས་ཀྱུ་ཏུ་བྱས། རྗེས་འཇུག་ང་ད་ན་མ་ར་ལ་གི་གཞུག་གུ་ལ་ཨ་ནི་ད་ཞབས་ཀྱུ་ཐུ། ཨ་ནི་འ་དང་མཐའ་མེད། མཐའ་མེད་ཟེར་ན་རྗེས་འཇུག་མེད་པ་ཟེར་བ། དེ་གི་གཞུག་གུ་ལ་ཨ་ནི་རྗེས་འཇུག་དེ་གི་དེ་གཞུག་གུ་དེ་ལ་ཡ། རྗེས་འཇུག་འ་དང་ཨ་ནི་མཐའ་མེད་ཟེར་དུས་ཙམ་པ་རྗེས་འཇུག་མེད་པ་རེད་པ། དེ་གི་གཞུག་གུ་ལ་ཨ་ནི་ལ་དོན་གྱི་ཕྲད་ར་དང་རུ་གང་རུང་ག་རེ་སྦྱར་ནའི་འགྲིག་རེད་ཟེར་བྱས། ད་དེ་ལ་དོན་གྱི་ཕྲད་བདུན་རེད། ལ་དོན་གྱི་ཕྲད་བདུན་པོ་དེ་ཨ་ནི་སྒྲ་སྦྱོར་དེ་འདུག་སེ་རེད། ལགས་སེ། དེ་ཡིན་དུས་ཙམ་པ་ད་ངས་གཞུག་གུ་ལ་ཡ་གཤམ་དེ་ལ་དེ་དཔེར་བརྗོད་དེ་ངོ་སྤྲོད་ཞུ་གི་ཡིན། རྣམ་དབྱེ་བདུན་པ་དཔེར་བརྗོད་དེ། ཨ་ནི་དཔེར་བརྗོད་དེ་ད་ལྟ་ངས་དེ་ལ་ཡ་རེའུ་མིག་བཟོས་འདུག་པ། ཨོ། ད་ག་རང་མ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡིན། དང་པོ་དེ་རེའུ་མིག་དང་པོ་དེ་ནང་ལ་དཔེར་བརྗོད་ཅིག་འཁོད་ཡོད་རེད། ཨ་ནི་རེའུ་མིག་གཉིས་པ་དེ་ལ་ཨ་ནི་རྟེན་གཞི་བྱས། ཨ་ནི་གསུམ་པ་དེ་ལ་ཕྲད། ཨ་ནི་བཞི་པ་དེ་ལ་བསྟེན་མཁན་བྱས་བྱས་འདུག་སེ་རེའུ་མིག་ནང་ལ་བཀོད་བཞག་རེད། ད་དེའི་ནང་ལ་རྟེན་གཞི་ག་རེ་ཡིན་མིན་དང་བསྟེན་མཁན་དང་འདི་ག་འདྲས་ཡིན་མིན་དེ་ངས་དཔེ་བརྗོད་ཐོག་ནས་ཞུ་གི་ཡིན། དེ་དུས་ཙམ་པ་ཨ་ནི་ང་ཚོ་རྣམ་དབྱེ་བདུན་པ་རྟེན་གནས་ཀྱི་དཔེ་བརྗོད་དང་པོ་དེ། རྩེད་ཐང་དུ་སློབ་ཕྲུག་མང་ཟེར་གྱི་འདུག་ཨ། རྩེད་ཐང་དུ་སློབ་ཕྲུག་མང་ཟེར་དུས་ཙམ་པ་ལ་རྩེད་ཐང་ཟེར་དུས་ཙམ་པ་ལ་ང་ཚོ་ད་playground ཟེར་གྱི་རེད་པ། དེ་སྒང་ལ་ཡ་ཨ་ནི་སློབ་ཕྲུག་མང་པོ་འདུག་ཨ་ནི་སྐབས་དེ་ལ་ཡ་རྟེན་གཞི་ག་རེ་ཆགས་དགོས་ལབ་ན་རྟེན་གཞི་ལབ་དུས་ཙམ་པ་ལ་རྟེན་ས། སློབ་ཕྲུག་དེ་རྟེན་ས། སློབ་ཕྲུག་འདུག་ད་རྩེད་མོ་རྩེ་དུས་ཙམ་པ་ལ་ད་ཁོ་རང་གི་རྩེད་མོ་རྩེ་ས་གི་ད་ཐང་ག་ཅིག་ཡོད་རེད་པ། འདི་རྩེད་ཐང་ཆགས་བསྡད་ཡོད་རེད། རྟེན་གཞི་དེ་རྩེད་ཐང་བྱས། ཨ་ནི་ད་ཞབས་ཀྱུ་ཐུ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་བསྟེན་མཁན་ཟེར་དུས་བསྟེན་མཁན་ལབ་དུས་ཙམ་པ་ལ་རྩེད་ཐང་ལ་བསྟེན་མཁན་དེ་སུ་རེད་ལབ་ན་ཨ་ནི་སློབ་ཕྲུག་རེད་ཟེར། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་གོ་དོན་སྐབས་སུ་ད་གིན་གོང་ལ་ཡ་དངོས་པོ་གང་ཞིག་གཞི་གང་ན་གནས་པའམ་ཡོད་པ་ལབ་དུས་ཙམ་པ་ལ་དངོས་པོ་གང་ཞིག་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་དངོས་པོ་དེ་ག་འདྲ་བོ་ཆགས་རེད་ལབ་ན་སློབ་ཕྲུག་ཆགས་རེད། གཞི་གང་ན་འདུག་ད་གནས་པའམ་ཡོད་པ་ལབ་དུས་ཙམ་པ་ལ་ཁོ་རང་ཚོ་ནི་གཞི་གང་ཡང་རུང་བ་ཞིག་སྒང་ལ་ཡོད་པ་ཟེར་དགོས་རེད་པ། དེ་ཡིན་དུས་ཙམ་པ་སྐབས་དེ་ལ་ཡ་སློབ་ཕྲུག་དེ་གའི་དེ་ནི་གཞི་གང་ཡང་རུང་བ་ཞིག་ལ་ཡོད་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་རྩེད་ཐང་སྒང་ལ་ཡ་ཁོ་ཚོ་ཡོད་པའམ་གནས་པ་བསྟན་གྱི་འདུག་པ། སོང་ཙང་དེ་འདྲའི་ཅིག་ལ་ཡ་དངོས་པོ་གང་ཞིག་གཞི་གང་ན་གནས་པ་ལབ་ཡ་དེ་དེ་འདྲས་གོ་དགོས་རེད། ད་ནང་བཞིན་ནི་ང་ཚོ་ ད་ལྟ་དེ་ལ་ཡ་རྟེན་གཞི་དང་རྟེན་མཁན་ཟེར་བཞག་འདུག་ཨ། རྟེན་གཞི་ལབ་དུས་ཙམ་པ་ལ་རྟེན་ས་ཟེར་དགོས་རེད། རྟེན་མཁན་ལབ་ན་དེ་ས་ཆ་དེ་ལ་བརྟེན་མཁན། གང་ཡིན་ཟེར་ན་སློབ་ཕྲུག་འདི་གའི་དེ་ནི་ད་ལྟ་རྩེད་ཐང་དེ་མེད་པ་ཡིན་ན་ཨ་ནི་སློབ་ཕྲུག་འདི་གའི་དེ་ནི་འདུག་ས་རྩེད་མོ་རྩེ་ས་དེ། རྩེད་ཐང་དེ་མེད་པ་ཡིན་ན། ཨོ་ལགས་སེ། ད་དེའི་གཞུག་གུ་ལ་ངས་དཔེར་བརྗོད་དེ་ཞུ་ཡིན། དཔེར་བརྗོད་དེ་དང་པོ། རྩེད་ཐང་དུ་སློབ་ཕྲུག་མང་། རྩེད་ཐང་སྒང་ལ་ཡ་སློབ་ཕྲུག་མང་པོ་ཞིག་འདུག་ཞེས་པའི་དོན་རེད། རྩེད་ཐང་ལབ་ན་playground་ཟེར་བ་རེད་པ། སྐབས་དེ་ལ་ཡ་རྟེན་གཞི་དེ་ག་བ་རེད་ལབ་ན་རྩེད་ཐང་། གང་ཡིན་ཞུ་ན་སློབ་ཕྲུག་དེ་ཚོ་སློབ་ཕྲུག་མང་པོ་ཞིག་བརྟེན་བསྡད་ས། ཁོ་ཚོ་འདུག་ས་བསྡད་བསྡད་ས་དེ་ག་བ་རེད་ལབ་ན་ཨ་ནི་རྟེན་ས་དེ་རྩེད་ཐང་བྱས། ཨ་ནི་ད་ཞབས་ཀྱུ་ཐུ་དེ་ལ་དོན་གྱི་ཕྲད་དང་། ཨ་ནི་སློབ་ཕྲུག་དེ་ཨ་ནི་རྟེན་མཁན་ཆགས་འདུག་རེད། དེ་དུས་ཙམ་པ་ད། རྟེན་གཞི་དང་རྟེན་མཁན་ལབ་དུས་ཙམ་པ་ལ་རྣམ་དབྱེ་བདུན་པ་གི་དཔེར་བརྗོད་དུ་བྲིས་གནང་དུས་ཙམ་པ་ལ་རྟེན་གཞི་དང་རྟེན་མཁན་ཞེས་ཀྱི་རེའུ་མིག་ནང་ལ་བཀོད་པ་ཡིན་ན་ཨ་ནི་དཔེ་ཁ་གསལ་པོ་གོ་བདེ་པོ་འདུག་ཆགས་ཀྱི་རེད། གང་ཡིན་ཞུ་ན་འདི་ནང་ལ་ཡ་ཨ་ནི་ཅིག་རྟེན་གཞི་ལབ་དུས་ཙམ་པ་ལ་ཨོ་ད་ཁོ་རང་ཚོ་ད་ལྟ་སློབ་ཕྲུག་འདི་གའི་དེ་ཡོད་ས་དེ་རྟེན་གཞི་དེ་ཡོད་ས་དེ་ཤེས་ཀྱི་འདུག་ཨ། ཨ་ནི་རྟེན་མཁན་ལབ་དུས་ཙམ་པ་ལ་ཡོད་མཁན་སུ་རེད་ལབ་ན་རྩེད་ཐང་སྒང་ལ་ཡོད་མཁན་རེད་པ། སློབ་ཕྲུག་མང་པོ་ཞིག་འདུག་ཟེར་བ་ར། དེ་ཡིན་དུས་ཙམ་པ་ལ་ཡོད་མཁན་དེ་སུ་རེད་ལབ་ན་རྟེན་མཁན་ལབ་ནི་རེད། ཡོད་མཁན་དེ་ལབ་ནི་རེད། ཨ་ནི་དེ་སློབ་ཕྲུག་རེད་འདུག་ཨ་ནི་ད་ཞབས་ཀྱུ་ཐུ་དེ་ལ་དོན་གྱི་ཕྲད་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་གཞུག་གུ་ད་ངས་དེ་ཞུ་ན་བསམ་བྱུང་། ང་ཚོ་གོ་དོན་ནང་ལ་ཡ། དངོས་པོ་གང་ཞིག་གཞི་གང་ན་གནས་པའམ་ཡོད་པ་ཞེས་ཞིག་ལབ་པ་རེད་པ། དངོས་པོ་གང་ཞིག་གཞི་གང་ན་ཡོད་པའམ་གནས་པ་ལབ་དུས་ཙམ་པ་ལ་དངོས་པོ་གང་ཞིག་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ། དངོས་པོ་གང་ཞིག་དེ་ཨ་ནི་སློབ་ཕྲུག་ལ་གོ་བ་བྱེད། དངོས་པོ་དེ་སློབ་ཕྲུག་ལ་གོ་བ་བྱེད་རེད་པ། སློབ་ཕྲུག་གང་ཡང་རུང་བ་ཞིག་ཨ་ནི་ཡང་ད་གཞི་གང་ན་གནས་པ་ལབ་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་དེ་ཚོ་དེ་གཞི་གང་ཡང་རུང་བ་ཞིག་སྒང་ལ་ཡོད་པ་ཞིག་གནས་པའམ་ཡོད་པ་ཟེར་གྱི་འདུག་ཨ་ནི་དེའི་སྐབས་སུ་ཨ་ནི་སློབ་ཕྲུག་དེ་ཚོ་ག་པར་ཡོད་རེད་ལབ་ན་ཨ་ནི་རྩེད་ཐང་སྒང་ལ་ཡང་ཡོད་རེད། རྩེད་ཐང་རེད་པ། playground་སྒང་ལ་ཡང་ཨ་ནི་སློབ་ཕྲུག་དེ་ཚོ་ཡོད་རེད། དེ་དུས་ཙམ་པ་ལ་དངོས་པོ་གང་ཞིག་ལབ་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་གོ་ཡ་བྱས། ཨ་ནི་གཞི་གང་ཞིག་ན་གནས་པ་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡང་རྩེད་ཐང་ལ་ཡོད་པ། གཞི་དེ་ནི་རྩེད་ཐང་དེ་ཆགས་ཀྱི་འདུག་ལགས་སེ། དེ་ད་ང་ཚོ་དཔེར་བརྗོད་དང་པོ་དེ་བྱས། གཉིས་པ་དེ། ལས་ཁུངས་སུ་སློབ་སྤྱི་བཞུགས། ལས་ཁུངས་ལ་ཡང་སློབ་སྤྱི་བཞུགས་འདུག་སྐབས་དེ་ལ་ཡང་ལས་ཁུངས་ལབ་ན་office་བྱས། སློབ་སྤྱི་ལབ་ན་principal་ཟེར་གྱི་རེད་པ། དེ་དུས་ཙམ་པ་ལ་ལས་ཁུངས་སུ་སློབ་སྤྱི་བཞུགས་ལབ་དུས་ཙམ་པ་ལ་དེ་རྣམ་དབྱེ་བདུན་པ་དཔེར་བརྗོད་ག་འདྲས་ཆགས་ཀྱི་རེད་ལབ་ན་ད། དེ་ནང་ལ་ཡང་དང་པོ་དེ་རྟེན་གཞི་དེ་ཨ་ནི་ལས་ཁུངས་བྱས། རྟེན་གཞི། སུ་དེ་ཨ་ནི་ད་ང་ཚོ་རྗེས་འཇུག་ས་གི་གཞུག་གུ་ལ་ལ་དོན་གྱི་ཕྲད་ས་ཞབས་ཀྱུ་སུ་མ་གཏོགས་ཐོབ་ཀྱི་ཡོད་མ་རེད་པ། དེ་དུས་ཙམ་པ་ས་ཞབས་ཀྱུ་སུ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་སློབ་སྤྱི་དེ་རྟེན་མཁན། རྟེན་མཁན། དེ་དུས་ཙམ་པ་ལ་ད་རྟེན་གཞི་ལས་ཁུངས་དང་ཨ་ནི་རྟེན་མཁན་སློབ་སྤྱི་བྱས། ས་ཞབས་ཀྱུ་སུ་དེ་ལ་དོན་གྱི་ཕྲད་རེད། དོན་དུ་རྟེན་གཞི་དང་རྟེན་མཁན་ལབ་ནའི་རེད་རེད། དངོས་པོ་གང་ཞིག་གཞི་གང་ལ་ཡོད་པ་ལབ་ནའི་རེད་རེད། དོན་དུ་གཅིག་པ་གཅིག་རྐྱང་རེད་འདུག་པ། ལས་ཁུངས་དེ་ཡོད་ས། སློབ་སྤྱི་ཡོད་ས་དེ་ག་པར་རེད་ལབ་ན་ཨ་ནི་ལས་ཁུངས་རེད། དེ་དུས་ཙམ་པ་ལ་ཨ་ནི་ལས་ཁུངས་དེ་ཨ་ནི་རྟེན་གཞི་རེད་པ། རྟེན་གཞི་བྱས། ཨ་ནི་རྟེན་མཁན་དེ་སུ། དེ་ལ་རྟེན་མཁན་དེ་སུ་རེད་ལབ་ན་སློབ་སྤྱི་རེད། དེ་དུས་ཙམ་པ་ལ་རྟེན་མཁན་ལབ་ནའི་རེད། ཡོད་མཁན་ལབ་ནའི་རེད། དོན་དག་གཅིག་པ་གཅིག་རྐྱང་རེད་ཤག་ལགས་སེ། དེ་དུས་ཙམ་པ་ལ་ལས་ཁུངས་དེ་སློབ་སྤྱི་ཡོད་ས་བྱས། ཨ་ནི་ལས་ཁུངས་ནང་ལ་ཡོད་མཁན་དེ་སུ་རེད་ལབ་ན་ཨ་ནི་སློབ་སྤྱི་ཁོང་རང་རེད། ད་དེ་དཔེར་བརྗོད་གཉིས་པ་བྱས། གསུམ་པ་དེ། ལོ་མ་རུ་ཟེའུ་འབྲུ། ལོ་མ་རུ་ཟེའུ་འབྲུ་ལབ་དུས་ཙམ་པ་ལ། ལོ་མའི་སྒང་ལ་ཡ་ཟེའུ་འབྲུ་འདུག་ཞེས་པའི་དོན་རེད། ཟེའུ་འབྲུ་ཟེར་དུས་ཙམ་པ་ལ་ད་ང་ཚོ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་dew་ཟེར་གྱི་འདུག་པ། དེ་ལ་ཡ་ཨ་ནི་ཟེའུ་འབྲུ་ཟེར་བ་རེད། དེ་དུས་ཙམ་པ་སྐབས་དེ་ལ་ཡ་ཨ་ནི་ལོ་མ་དེ་རྟེན་གཞི་བྱས། ར་ཞབས་ཀྱུ་རུ་དེ་ལ་དོན་གྱི་ཕྲད། ཟེའུ་འབྲུ་དེ་ཨ་ནི་རྟེན་མཁན། དོན་དུ་ཟེའུ་འབྲུ་དེ་ག་རེ་སྒང་ལ་འདུག་ལབ་ན་ཨ་ནི་ལོ་མ་སྒང་ལ་འདུག་ཞེས་པའི་དོན་རེད། དེ་དུས་ཙམ་པ་ཨ་ནི་ད་ཟེའུ་འབྲུ་ཡོད་ས་དེ་ག་པར་རེད་ལབ་ན་ལོ་མ་རེད་པ། དེ་དུས་ཙམ་པ་ལ་དེ་ག་ནང་བཞིན་དངོས་པོ་གང་ཡང་རུང་བ་ཞིག་གང་ལ་བརྟེན་པའམ་ཡོད་པ་ལབ་དུས་ཙམ་པ་ལ་ཨ་ནི་དངོས་པོ་དེ་ཨ་ནི་ཟེའུ་འབྲུ་བྱས། ཨ་ནི་ད་ག་ནང་བཞིན་གཞི་གང་ལ་ཡོད་པ་ལབ་ན་ད་ལྟ་ཟེའུ་འབྲུ་དེ་ག་རེ་སྒང་ལ་ཡོད་ལབ་ན་ཨ་ནི་ལོ་མ་སྒང་ལ་ཡང་ཡོད་རེད། ལགས་སེ། དེ་ད་དཔེར་བརྗོད་གསུམ་པ་དེ་བྱས། ཨ་ནི་བཞི་པ་དེ་ཨ་རིར་ཕོ་བྲང་དཀར་པོ་ཡོད། ཨ་རིར་ཕོ་བྲང་དཀར་པོ་ཡོད་ཟེར་དུས་ཙམ་པ་ལ་རིར་ལབ་ནས་ར་གི་གུ་རི་ར་རིར་ཅིག་འདུག་པ། དེ་དུས་ཙམ་པ་ཨ་རི་ཞེས་པའི་ད་མིང་དེ་ལ་ཡ་རྗེས་འཇུག་མེད་པ་སོང་ཙང་ཨ་ནི་ལ་དོན་གྱི་ཕྲད་ར་རྒྱབ་བྱས་ཨ་ནི་དེ་འདྲས་བྱས་ཅིག་ད་ཨ་རི་ལ་ཡ་ཕོ་བྲང་དཀར་པོ་ཡོད་རེད། ཨ་ནི་སྐབས་དེ་ལ་ཡ་ཨ་རི་དེ་རྟེན་གཞི་བྱས། ཨ་ནི་ཨ་རི་ རྟེན་གཞི་བྱས། ཨ་ནི་ར་དེ་ལ་དོན་གྱི་ཕྲད་བྱས། ཕོ་བྲང་དཀར་པོ་དེ་ཨ་ནི་ད་ལྟ་དེ་ལ་ཡ་བསྟན་མཁན་དེ་རེད། དོན་དུ་ཕོ་བྲང་དཀར་པོ་ག་པར་ཡོད་རེད་ལབ་ན་ཨ་རི་ལ་ཡོད། ཨ་རི་ལ་ཕོ་བྲང་དཀར་པོ་ཡོད་རེད། དེ་དུས་ཙམ་པ་ད་སྐབས་དེ་ལ་ཡ་ཨ་ནི་ཡོད་ས་དེ་ཨ་རི་རེད། ཨ་ནི་ཡོད་མཁན་དེ་ག་རེ་རེད། ཨ་རི་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ཕོ་བྲང་དཀར་པོ་ཡོད་རེད་ཟེར་ཅིག་དོན་དུ་ཅིག་ཨ་རི་དེ་མེད་པ་ཡིན་ན་ཨ་ནི་ཕོ་བྲང་དཀར་པོ་དེ་མེད་པའི་བཟོ་འདྲ་ཞིག་དེ་འདྲའི་ཚོར་གྱི་འདུག་བ། ཡིན་ནའི་ད་སྐབས་དེ་ལ་ཡ་ག་རེ་ཟེར་དགོས་རེད་ལབ་ན། ཨ་རི་ལ་ཡ་ཕོ་བྲང་དཀར་པོ་ཡོད་རེད་ཟེར་དུས་ཙམ་པ་ད་རྟེན་གཞི་དེ་ཨ་རི་བྱས། བསྟན་མཁན་དེ་ཨ་ནི་ཕོ་བྲང་དཀར་པོ་ཟེར་བྱས་འདི་དཔེར་བརྗོད་བཞི་པ་དེ་འདུག་ཆགས་ཀྱི་འདུག་དེའི་གཤམ་ལ་ཡ་དཔེར་བརྗོད་ལྔ་པ། གྲོང་ཁྱེར་དུ་ཚོང་ཁང་མང་། གྲོང་ཁྱེར་དུ་ཚོང་ཁང་མང་ལབ་དུས་ཙམ་པ་ལ། ཨ་ནི་ཅིག་གྲོང་ཁྱེར་ནང་ལ་ཡ་ཚོང་ཁང་མང་པོ་ཞེ་པོ་ཞིག་འདུག་དེ་དུས་ཙམ་པ་ད་དེའི་ནང་ལ་ཡ་རྟེན་གཞི་དེ་གྲོང་ཁྱེར་བྱས། ད་ཞིག་པའི་དུས་ལ་དོན་གྱི་ཕྲད་བྱས། ཨ་ནི་ཚོང་ཁང་དེ་བསྟན་མཁན། དོན་དུ་ཚོང་ཁང་ཡོད་ས་དེ་ད་ཚོང་ཁང་ཁོ་རང་ད་བསྟན་མཁན་རེད་བ། དེ་དུས་ཙམ་པ་ཚོང་ཁང་དེ་བསྟན་མཁན་ཡིན་དུས་ཙམ་པ་ལ་ཨ་ནི་རྟེན་གཞི་དེ་ག་པར་རེད་ལབ་ན་ཨ་ནི་གྲོང་ཁྱེར་རེད། དེ་དུས་ཙམ་པ་ཚོང་ཁང་དེ་ཡོད་ས་ག་པར་རེད་ལབ་ན་གྲོང་ཁྱེར་ལ་ཡ་ཚོང་ཁང་ཡོད་རེད། དེ་དུས་ཙམ་པ་ད་འདུག་སེ་བྱས་ད་ཅིག་དངོས་པོ་གང་ཞིག་གཞི་གང་ལ་ཡོད་པའམ་གནས་པ་ལ་གནས་པ་ཟེར་དུས་ཙམ་པ་ལ་ཨ་ནི་ཚོང་ཁང་ལྟ་བུ་དེ་ཨ་ནི་གཞི་དངོས་པོ་ཚོང་ཁང་ལྟ་བུ་དེ་ཨ་ནི་གཞི་གང་ཞིག་ལ་ཡོད་པ་ལབ་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡ་གྲོང་ཁྱེར་ལ་ཡོད་པ་ཞེས་པའི་དོན་རེད་དོ། དེ་དཔེར་བརྗོད་ཅིག་བྱས། དེའི་གཞུག་གུ་ལ་ད་ཚོང་ཁང་དུ་ཅ་ལག་བཙོང་ཟེར། ཚོང་ཁང་དུ་ཅ་ལག་བཙོང་ལབ་དུས་ཙམ་པ་ལ་ཚོང་ཁང་ནང་ནས་ད་དུ་ཅ་ལག་བཙོང་པ་ཞེས་པའི་དོན་རེད་བ། དེ་དུས་ཙམ་པ་ཚོང་ཁང་དེ་རྟེན་གཞི་བྱས། སྐབས་དེ་ལ་ཡ་ཨ་ནི་ད་ཞིག་པའི་དུས་དེ་ལ་དོན་གྱི་ཕྲད་བྱས། ཨ་ནི་ཅ་ལག་དེ་སྐབས་དེ་ལ་ཡ་བསྟན་མཁན་རེད། ད་འདི་གཉིས་ལ་ཁྱད་པར་ཕྱེ་བ་ཡིན་ན་སྒང་དེ་ལ་ཡ་ཚོང་ཁང་དེ་བསྟན་མཁན་རེད། ད་འོག་དེ་ལ་ཡང་བསྐྱར་ཚོང་ཁང་དེ་རྟེན་གཞི་རེད་ལབ་དུས་ཙམ་པ་ལ་དེ་མགོ་རྙོག་པོ་བཟོ་འདྲ་ཞིག་འདུག་བ། ཡིན་ནའི་ལས་ད་འདི་ག་རེ་ཟེར་དགོས་རེད་ལབ་ན། ཅིག་ད་གིན་སྔོན་ལ་ཚོང་ཁང་ཡོད་ས་ག་པར་རེད་འདུག་ལབ་ན་གྲོང་ཁྱེར་རེད་ཟེར་བྱས་འདུག་ལབ་པ་རེད་བ། ད་ལྟ་སྐབས་དེ་ལ་ཡ་ཚོང་ཁང་དེ་ག་པར་ཡོད་མེད་སྐད་ཆ་མ་རེད། སྐབས་དེ་ལ་ཡ་ཨ་ནི་ཅིག་ཚོང་ཁང་ནང་ལ་ཡ་ཅ་ལག་འདུག་ལབ་དུས་ཙམ་པ་ཅ་ལག་བཙོང་གི་རེད་ལབ་དུས་ཙམ་པ་ལ་ཨ་ནི་ཚོང་ཁང་ནང་ལ་ཅ་ལག་ཚོང་ཁང་དང་ཅ་ལག་གཉིས་བར་གྱི་འབྲེལ་བ་ཞིག་སྟོན་གྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཅ་ལག་དེ་ཡོད་ས་ག་པར་རེད་ལབ་ན་ཚོང་ཁང་ནང་རེད། ད་གིན་སྔོན་ལ་ཚོང་ཁང་ཁོ་རང་ག་པར་ཡོད་རེད་ལབ་ན་གྲོང་ཁྱེར་ལ་ཡོད་རེད་ཟེར་བྱས་ལབ་པ་རེད་བ། སྐབས་དེ་ལ་ཡ་ཨ་ནི་ཅ་ལག་དེ་ག་པར་ཡོད་རེད་ལབ་ན་ཚོང་ཁང་ནང་ལ་ཡོད་པ་གི་འདུག་ད་དེ་འདྲས་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་བསྟན་མཁན་དེ་ཅ་ལག་བྱས། བསྟན་ས་དེ་ནི་ཚོང་ཁང་རེད་ལབ་ཟེར། དེ་ཡིན་དུས་ཙམ་པ་ལ་དཔེར་བརྗོད་གཞན་པ་ད་རྒྱ་གར་དུ་དགོན་པ་ཟེར་བ། རྒྱ་གར་དུ་དགོན་པ་ལབ་དུས་ཙམ་པ་ལ་ཨ་ནི་རྒྱ་གར་ནང་ལ་ཡ་དགོན་པ་ཡོད་རེད་ཞེས་པའི་དོན་རེད་བ། སྐབས་དེ་ལ་ཡ་དགོན་པ་དེ་བསྟན་མཁན་བྱས། ཨ་ནི་དགོན་པ་དེ་ག་པར་ཡོད་རེད་ལབ་ན་ཨ་ནི་རྒྱ་གར་ནང་ལ་ཡོད་རེད་ཟེར་དུས་ཙམ་པ་ལ་རྟེན་གཞི་དེ་རྒྱ་གར། ཨ་ནི་དེའི་གཞུག་གུ་དགོན་པ་རུ་གྲྭ་བཙུན་ཟེར། རྒྱ་གར་དུ་དགོན་པ། དགོན་པ་རུ་གྲྭ་བཙུན་ཟེར། དགོན་པ་རུ་གྲྭ་བཙུན་ལབ་དུས་ཙམ་པ་ལ་ཡ་དགོན་པ་ནང་ལ་ཨ་ནི་ཆོས་ལགས་དང་སྐུ་ཞབས་ལགས་དེ་ཚོ་ཡོད་རེད་ཞེས་པའི་དོན་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་གྲྭ་བཙུན་དེ་ཚོ་གི་བསྟན་ས་ག་པར་རེད་ལབ་ན། བསྟན་མཁན་དེ་སྐབས་དེ་ལ་ཡ་བསྟན་མཁན་དེ་སུ་རེད་ལབ་ན་ཨ་ནི་གྲྭ་བཙུན་དེ་ཚོ་རེད། ཨ་ནི་བསྟན་ས་གཞི་དེ་ག་པར་རེད་ལབ་ན་དགོན་པ་རེད། དེ་ཡིན་དུས་ཙམ་པ་ད་དོན་དུ་གྲྭ་བཙུན་ཡོད་ས་ད་ཡོད་མཁན་དེ་གྲྭ་བཙུན་རེད་ཟེར་བ། ཡིན་ནའི་ལ་ད་ཡོད་ས་དེ་ག་པར་རེད་ལབ་ན་ཨ་ནི་དགོན་པ་རེད། དེ་འདྲས་གོ་ནའི་ལས་འགྲིག་གི་འདུག་གོ་བདེ་པོ་བྱས་ཞུས་པ་ཡིན་ན། ཨ་ནི་དེའི་གཤམ་ལ་ཡ། བཙུན་མའི་ཕྱག་ཏུ་ཕྱག་དཔེ་ཟེར། བཙུན་མའི་ཕྱག་ཏུ་ཕྱག་དཔེ་ལབ་དུས་ཙམ་པ་ལ། བཙུན་མ་ཟེར་དུས་ཙམ་པ་ལ་ཨ་ནེ་ལགས་དང་ཆོས་ལགས་དང་ཚང་མ་ལོ་གཅིག་པ་རེད། དོན་གཅིག་མིང་གི་རྣམ་གྲངས་རེད་བ། སོང་ཙང་བཙུན་མ་ཟེར་ན་ཨ་ནེ་ཞེས་པའི་དོན་རེད། ཨ་ནི་བཙུན་མའི་ཕྱག་ཏུ་ཕྱག་དཔེ་ཟེར། བཙུན་མ་གི་ཕྱག་ལ་ཡ་ཨ་ནི་ཕྱག་དཔེ་འདུག་ཟེར། ཕྱག་དཔེ་ལབ་ན་དཔེ་ཆ་རེད་བ། དེ་དུས་ཙམ་པ་ད་སྐབས་དེ་ལ་ཡ་ཕྱག་དཔེ་དེ་ག་པར་ཡོད་རེད་ཞུས་པ་ཡིན་ན་ཨ་ནི་བཙུན་མ་གི་ཕྱག་ལ་ཡོད་རེད་བ། སོང་ཙང་སྐབས་དེ་ལ་ཡ་ཕྱག་དཔེ་དེ་བསྟན་མཁན་བྱས། ཨ་ནི་བསྟན་ས་དེ་ག་པར་རེད་ལབ་ན་བཙུན་མ་རེད་བ། བཙུན་མ་ལབ་ན་འགྲིག་འདུག་དེ་ནི་བཙུན་མ་གི་ཕྱག་རེད་ལབ་ནའི་ལས་འགྲིག་འདུག་དེ་དུས་ཙམ་པ་ལ་ཨ་ནི་ཅིག་སྐབས་དེ་ལ་ཡ་ད་དཔེར་བརྗོད་དེ་འདུག་ཟིན། ལགས་སེ། ད་དེའི་གཞུག་གུ་ལ་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ་དགུ་འདུག་དེ་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ན་བསམ་བྱུང་། ཨ་ནི་དང་པོ་དེ་ཡོད་བྱས། གཉིས་པ་དེ་ལྡན། འདུག་མཆིས། གནས། ཆགས། བརྟེན། མང་། གདའ་ཞེས་བྱས། རྣམ་པ་དགུ། ད་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ། དེ་གི་དེ་ཡང་ནི་རྣམ་དབྱེ་བདུན་པ་གསལ་གོ་རེད། དེ་འདྲས་ཡོད་དང་ལྡན་དང་འདུག་དེ་ཚོ་སྦྱར་བ་ཡིན་ན་ཡང་དེ་གས་ནི་རྣམ་དབྱེ་བདུན་པ་གསལ་གི་རེད། དེ་གས་དེ་ལ་ཡང་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ། དཔེར་ན་ད་དང་པོ་ཡོད་དེ་ལ་དཔེར་བརྗོད་བྲིས་པ་ཡིན་ན་འདུག་ཆགས་ཀྱི་འདུག་འཛིན་ཁང་གྲུ་བཞི་ནང་ན་མཛའ་ཞིང་བརྩེ་བའི་འཛིན་གྲོགས་ཡོད། འཛིན་ཁང་གྲུ་བཞི་ནང་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་མཛའ་ཞིང་བརྩེ་བའི་སྙིང་ནས་བརྩེ་བའི་ཨ་ནི་འཛིན་གྲོགས་ཡོད། དེ་ཟེར་དུས་ཙམ་པ་ལ་ད་ཨ་ནི་འཛིན་གྲོགས་དེ་ག་རེ་ལ་བརྟེན་ཡོད་རེད་ལབ་ན་འཛིན་ཁང་ལ་བརྟེན་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་རྟེན་གཞི་འཛིན་ཁང་བྱས། ཨ་ནི་བརྟེན་མཁན་དེ་སུ་རེད་ལབ་ན་འཛིན་གྲོགས་རེད། དེ་ཡིན་དུས་ཙམ་པ་ལ་སྐབས་དེ་ལ་ཡ་འཛིན་གྲོགས་ཡོད་ལབ་དུས་ཙམ་པ་ལ་ཡོད་པ་དེ་གི་ད་ག་འདྲས་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ་བསྟན་དགོས་རེད་ཞུས་པ་ཡིན་ན། འཛིན་ཁང་ནང་ལ་ཡ་གྲོགས་པོ་དེ་ཡོད། འཛིན་གྲོགས་ཡོད་ལབ་དུས་ཙམ་པ་ལ་ནི་འདི་གས་ནི་རྣམ་དབྱེ་བདུན་པ་ཟེར་དགོས་རེད། གཉིས་པ་དེ་ལྡན་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། བཀའ་དྲིན་ཕ་མ་ལས་ལྷག་པའི་དགེ་རྒན་ལ་ལྷག་བསམ་ལྡན། ཨ་ནི་བཀའ་དྲིན་དེ་སོ་སོ་ཕ་མ་ལས་ཡང་དགེ་རྒན་གྱི་བཀའ་དྲིན་དེ་ཨ་ནི་སོ་སོ་ཕ་མ་ལས་ཡང་ལྷག་པ་ཡིན་པས་དེ་འདྲ་གི་དགེ་རྒན་དེ་ལ་ཡ་ལྷག་བསམ་ལྡན། ཨ་ནི་ལྷག་བསམ་ལྡན་ལ་ནི་ལྷག་བསམ་ཡོད་རེད་ཞེས་པའི་དོན་རེད། ཨ་ནི་སྐབས་དེ་ལ་ཡ་ཨ་ནི། རྟེན་གཞི་དེ་དགེ་རྒན་བྱས། བརྟེན་ཡ་དེ་ག་རེ་བརྟེན་ཡོད་རེད་ལབ་ན་བརྟེན་མཁན་དེ་ལྷག་བསམ། ལྷག་བསམ་དེ་སུ་ལ་བརྟེན་ཡོད་རེད་ལབ་ན་དགེ་རྒན་ལ་བརྟེན་ཡོད་རེད། སོང་ཙང་སྐབས་དེ་ལ་ཡ་ལྷག་བསམ་ལྡན་ལབ་དུས་ཙམ་པ་ལྷག་བསམ་ཡོད་པའི་དོན་རེད་བ། སོང་ཙང་དེ་གི་ཡང་རྣམ་དབྱེ་བདུན་པ་བསྟན་དགོས་རེད། དེའི་གཤམ་ལ་ཡ་སྡུག་སྡུག་ལ་ཡ་ནི་ད་དཔེ་བརྗོད་བྲིས་པ་ན་འདུག་ཆགས་ཀྱི་འདུག་ལྡུམ་རའི་ནང་དུ་མེ་ཏོག་སྣ་ཚོགས་བཞད་འདུག་ལྡུམ་རའི་ནང་དུ་མེ་ཏོག་སྣ་ཚོགས་བཞད་འདུག་ཟེར་དུས་ཙམ་པ་ལ། ལྡུམ་རའི་ནང་ལ་ཡ་མེ་ཏོག་འདྲ་མི་འདྲ་དེ་འདྲས་འདུག་ཤག་ཤག་ཟེར་གོ་ར། དེ་དུས་ཙམ་པ་ལ་མེ་ཏོག་དེ་བརྟེན་མཁན་བྱས། རྟེན་གཞི་དེ་ག་རེ་ལབ་ན་ལྡུམ་ར་རེད། དེ་དུས་ཙམ་པ་ལ་ནི་མེ་ཏོག་དེ་ག་བ་ལ་བརྟེན་ཡོད་རེད་ལབ་ན་ལྡུམ་ར་ལ་བརྟེན་ཡོད་རེད། འདུག་བྱས། ད་ནང་བཞིན་མེ་ཏོག་སྣ་ཚོགས་བཞད་འདུག་ལབ་དུས་ཙམ་པ་ལ། ཨ་ནི་འདུག་འདི་གི་ཡང་ག་རེ་སྟོན་དགོས་ལབ་ན་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ་སྟོན་གྱི་འདུག་དེའི་གཤམ་ལ་ཡ་མཆིས། མཆིས་པ་དང་འདུག་ཡོད་ལྡན་དེ་ཚོ་གཅིག་དང་ད་དོན་གཅིག་མིང་གི་རྣམ་གྲངས་འདྲ་ཆགས་ཀྱི་འདུག་ད་དེ་ལ་ཡ་མཆིས་ལ་དཔེ་བརྗོད་བྲིས་པ་ན། ལྷ་ཁང་ནང་དུ་སྐུ་རྟེན་མཆིས། ལྷ་ཁང་ནང་དུ་སྐུ་རྟེན་མཆིས་ཟེར་དུས་ཙམ་པ་ལ་སྐུ་རྟེན་ཡང་འདུག་ཞེས་པའི་དོན་རེད་བ། དེ་དུས་ཙམ་པ་ལ་སྐུ་རྟེན་ལབ་དུས་ཙམ་པ་ལ་སྐུ་འདྲ། དེ་ཚོ་ད་སྐུ་རྟེན་དེ་ཚོ་རེད་བ། སོང་ཙང་ད་ལྟ་སྐུ་རྟེན་དེ་བརྟེན་མཁན་བྱས། བརྟེན་ས་དེ་ག་སྐུ་རྟེན་དེ་ག་པར་བརྟེན་ཡོད་རེད་ཞུས་པ་ཡིན་ན་ལྷ་ཁང་ལ་བརྟེན་ཡོད་རེད། དེ་དུས་ཙམ་པ་ལ་རྟེན་གཞི་དེ་ལྷ་ཁང་བྱས། བརྟེན་མཁན་དེ་སུ་རེད་ལབ་ན་སྐུ་རྟེན་ཆགས་ཀྱི་འདུག་ཨ་ནི་དེའི་གཤམ་ལ་གནས། ག་འུ་ན་ས་གནས། གནས་ལ་ཡ་ཚིག་གྲུབ་བཟོ་ཡ་བྱས་ན་མཚོའི་ནང་དུ་ཉ་གནས། མཚོའི་ནང་དུ་ཉ་གནས། སྐབས་དེ་ལ་ཡ་ཨ་ནི་ད་གནས་ས་དེ་ག་རེ་ལབ་ན་མཚོ་རེད་བ། ཨ་ནི་ག་རེ་གནས་ཀྱི་ཡོད་རེད་ལབ་ན་འདི་ནང་ལ་ཨ་ནི་ཉ་གནས་ཀྱི་ཡོད་རེད། དེ་དུས་ཙམ་པ་ཨ་ནི་རྟེན་གཞི་དེ་མཚོ་བྱས། བརྟེན་མཁན་དེ་ཨ་ནི་ཉ་ཆགས་བསྡད་ཀྱི་འདུག་དེ་དུས་ཙམ་པ་ཉ་གནས་ལབ་དུས་ཙམ་པ་ལ་གནས་ལབ་དུས་ཙམ་པ་ཡང་ཡོད་པ་ཞིག་གོ་གི་འདུག་ཡོད་པ་ཟེར་གྱི་རེད། དེ་དུས་ཙམ་པ་གནས་བྱས། ཨ་ནི་ཆགས་ལ་ཡ་ཚིག་གྲུབ་བཟོ་ཡ་བྱས་ན། རྩེ་ཕོ་བྲང་པོ་ཏ་ལ་ནི་དམར་པོ་རིའི་སྟེང་དུ་ཆགས། རྩེ་ཕོ་བྲང་པོ་ཏ་ལ་ནི་དམར་པོ་རིའི་སྟེང་ལ་ཡ་ཆགས་ཡོད་རེད། ང་ཚོ་ད་གོང་ས་མཆོག་དང་རྒྱལ་བ་རིམ་བྱོན་གྱི་བཞུགས་ས་རྩེ་ཕོ་བྲང་པོ་ཏ་ལ་དེ་ཨ་ནི་དམར་པོ་རིའི་སྟེང་ལ་ཡ། དམར་པོ་རི་ཟེར་གྱི་འདུག་བ། བྲག་དམར་པོ་རིའི་སྟེང་ལ་ཡ་འདུག་ཆགས་ཡོད་རེད། ཆགས་ཟེར་དུས་ཙམ་པ་འདི་སྒང་ལ་ཡ་འདུག་ད་བཟོས་ཡོད་རེད་ཞེས་པའི་དོན་རེད་བ། དེ་དུས་ཙམ་པ་ཨ་ནི་སྐབས་དེ་ལ་ཡ་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དེ་བརྟེན་མཁན་བྱས། ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དེ་བརྟེན་ས་ག་པར་རེད། རྟེན་གཞི་ག་པར་རེད་ཞུས་པ་ཡིན་ན་ཨ་ནི་དམར་པོ་རི་དེ་ཆགས་བསྡད་ཀྱི་ཡོད་རེད། དམར་པོ་རིའི་སྒང་ལ་ཡ་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དེ་འདུག་བཟོས་གནང་ཡོད་རེད་བ། སོང་ཙང་ཨ་ནི་ཅིག་དེའི་སྐབས་སུ་ཡང་ཨ་ནི་དམར་པོ་རིའི་སྟེང་དུ་ཆགས་ལབ་དུས་ཙམ་དམར་པོ་རིའི་སྒང་ལ་ཡ་འདུག་ད་ཕྱག་བཏབ་ཡོད་རེད། བཟོ་སྐྲུན་གནང་ཡོད་རེད་ཞེས་པའི་དོན་རེད་བ། དེ་དུས་ཙམ་པར་ཆགས་བསྡད་ཀྱི་འདུག་རྣམ་དབྱེ་བདུན་པ་རྟེན་གནས་ཀྱི་རྟེན་གནས་གསལ་བྱེད་ཀྱི་སྒྲ་འདུག་ཆགས་ཀྱི་འདུག་ཨ་ནི་དེའི་གཞུག་གུ་སྟེང་། སྟེང་། སྟེང་དེ་ལ་ཡ་ཚིག་གྲུབ་བཟོ་ཡ་བྱས་ན་རང་མགོ་མ་ཐོན་བར་དུ་ཕྲུ་གུའི་ཕ་མར་བརྟེན། དེ་དུས་ཙམ་པ་ལ་ང་རང་ཚོ་ད་སྤུ་གུ་དེ་ཚོ་ཨ་ནི་སོ་སོ་རང་མགོ་མ་ཐོན་བར་དུ། སོ་སོ་རང་མགོ་མ་ཐོན། སོ་སོ་རྐང་པ་སྒང་ལ་ལངས་མ་ཐུབ་བར་དུ་ཨ་ནི་སོ་སོ་གི་ཕ་མ་ལ་ཡ་བརྟེན་གྱི་རེད། དེ་དུས་ཙམ་པ་ལ་ཕ་མ་ལ་ཡ་ཌི་པེན་ཌི་ཆགས་ཀྱི་རེད་ཞེས་པའི་དོན་རེད། དེ་དུས་ད་ཕྲུ་གུ་དེ་སྐབས་དེ་ལ་ཡ་བརྟེན་མཁན་ཆགས་རེད། ཕྲུ་གུ་དེ་སུ་ལ་བརྟེན་དགོས་རེད་ལབ་ན་ཨ་ནི་ཕ་མ་ལ་ཡ་བརྟེན་དགོས་རེད། དེ་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡ་དངོས་པོ་གང་ཞིག་གཞི་གང་ལ་ཡོད་པ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གཞི་དེ་སྒང་ལ་ཅ་ལག་ཡིན་ནི་རེད། དངོས་པོ་ཡིན་ནི་རེད། ག་རེ་ཡིན་ནི་ཡིན་གཅིག་མིན་གཅིག་ཡོད་དགོས་མ་རེད་མི་འདུག་ཨ། དེ་དུས་ཙམ་པ་ཕྲུ་གུའི་ཕ་མ་ལ་བརྟེན་ལབ་དུས་ཙམ་པ་ལ་ཨ་ནི་ཕྲུ་གུ་དེ་ཕ་མའི་སྒང་ལ་ཡོད་པ་ཅིག་དངོས་སུ་མིག་གིས་མཐོང་ཡ་དེ་འདྲས་ད་གལ་ཡོད་མ་རེད། དེ་ནས་ལ་ད་ཕྲུ་གུ་དེ་ཕ་མ་ལ་བརྟེན་ཡོད་པ་དེ་ཅིག་ཟེར་དུས་ཙམ་པ་ལ་དེ་འདྲས་ཀྱི་ཡང་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ་བརྟེན་དེ་གི་སྟོན་གྱི་ཡོད་རེད་ལ། ད་ནང་བཞིན་དེ་རྣམ་དབྱེ་བདུན་པ་ཆགས་ཀྱི་རེད། དེའི་གཞུག་གུ་ལ་མང་ལབ་ཡ་དེ་ལ་ཚིག་གྲུབ་བཟོས་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་དུ་ཆོས་ལུགས་མང་ཟེར། རྒྱ་གར་འཕགས་པའི་ཡུལ་ལ་ཡ་ཆོས་ལུགས་མང་པོ་ཡོད་རེད་ཞེས་པའི་དོན་རེད་བ། རྒྱ་གར་ནང་ལ་ཡ་ཆོས་ལུགས་ ནང་པ་གཅིག་པུ་མ་ཡིན་པ་བྱས་ཧིན་དུ་དང་ཀྲིས་ཅན་དང་ཇེ་ནི་སམ་དང་འདྲ་མི་འདྲ་དེ་འདྲ་ཆོས་ལུགས་མང་པོ་ཞིག་ཡོད་རེད། དེ་དུས་ཙམ་པ་ཆོས་ལུགས་མང་ལབ་དུས་ཙམ་པ་ཆོས་ལུགས་མང་པོ་ཡོད་པའི་དོན་རེད་བ། དེ་དུས་ཙམ་པ་ད་དེའི་སྐབས་སུ་ཨ་ནི་རྟེན་གཞི་དེ་ག་རེ་ཆགས་ཡོད་ལབ་ན་རྒྱ་གར་འཕགས་པའི་ཡུལ་བྱས། ཨ་ནི་བརྟེན་མཁན་དེ་ག་རེ་ལབ་ན་ཆོས་ལུགས། ཆོས་ལུགས་དེ་ག་པར་བརྟེན་ཡོད་རེད་ལབ་ན་ཨ་ནི་རྒྱ་གར་ལ་ཡང་བརྟེན་ཡོད་རེད། ཡིན་ནའི་ལས་ད་སྐབས་དེ་ལ་ཡ་ཨ་ནི་རྒྱ་གར་ནང་ལ་ཆོས་ལུགས་མང་པོ་ཅིག་ཡོད་པ་ཞིག་སྟོན་དུས་ཙམ་པ་ལ་ཨ་ནི་ཆོས་ལུགས་མང་ལབ་དུས་ཙམ་པ་ལ་ཆོས་ལུགས་མང་པོ་ཡོད་པའི་དོན་རེད། དེ་དུས་ཙམ་པ་འདི་གའི་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་དོན་སྟོན་གྱི་འདུག་ཨ་ནི་མཐའ་མ་དེ་ལ་ཡ་བདག་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན་ག་འོ་བདག་བདག་མཐོ་སྒང་བོད་དུ་གཡག་བདག་ཟེར། མཐོ་སྒང་བོད་དུ་གཡག་བདག་ཟེར་དུས་ཙམ་པ་མཐོ་སྒང་ལབ་དུས་ཙམ་པ་ལ་ནི་འཛམ་བུ་གླིང་སྤྱིའི་མཐོ་སྒང་ཡིན་དུས་ཙམ་པ་ལ་བོད་ལ་ཡ་མཐོ་སྒང་བོད་ཟེར་བྱས་འབོད་ཀྱི་འདུག་བ། སོང་ཙང་མཐོ་སྒང་བོད་དུ་ཡི་ཨ་ནི་གཡག་བདག་ལབ་དུས་ཙམ་པ་ལ་གཡག་མང་པོ་འདུག་ཞེས་གཅིག་དང་གཡག་ཡོད་རེད་ཞེས་པའི་དོན་རེད། དེ་ལ་ཟེར། དེ་ཡིན་དུས་ཙམ་པ་འདི་ཡི་དེ་རྣམ་དབྱེ་བདུན་པ་གསལ་བྱེད་ཀྱི་སྒྲ་འདུག་ཆགས་ཀྱི་འདུག་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེ་དེ་བར་དུ་ཡིན།